ང་རང་ཚོ་བཅོམ་ལྡན་འདས་ཀྱི་ག་སོགས་རིག་པའི་རྗེས་སུ་དྲན་པའི་སྒོ་ནས་ཅིག་དགེ་བ་བསགས་ཡག་ཟེར་མཁན་འདི་ད་གཙོ་བོ་སེམས་ནས་བསམ་བློ་བཏང་ནས་དགེ་བ་སྒྲུབ་ཡག་འདི་རེད། ང་རང་ཚོ་མང་པོ་ཅིག་གིས་དགེ་བ་སྒྲུབ་ཟེར་ཙ་ནས་ཅིག་ཕྱག་འཚལ་ཡག་སྐོར་བ་རྒྱག་ཡག་ཅིག་གཟུངས་སྔགས་བགྲང་ཡག་དེ་འདྲའི་གི་ཐོག་ལ་ཡ། ད་དེ་ལས་སླ་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙ་ནས་དེ་འདྲའི་གི་ཐོག་ལ་ད་ཤུགས་རུ་རྒྱབ་བསྡད་ཡག་བཟོ་འདྲ། དཔེར་ན་མཚམས་ཅིག་བསྡམས་པ་ཡིན་ནའི་དངོས་གནས་པའི་དེ་ལུས་ཀྱི་འདུ་འཛི་དེ་གི་ལུས་འདུ་འཛི་ལས་དབེན་པ་བྱས་ནས་མཚམས་བསྡམས་བྱས་བསྡད་ཡོད་པ་ཡིན་ན་ཡང་གཙོ་བོ་གཙོ་བོ་ཡིད་རྣམ་རྟོག་གི་འདུ་འཛི་ལས་དབེན་པ་ཅིག་གིས་སྒོམ་རྒྱབ་དགོས་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་མང་པོ་ཅིག་གིས་མཚམས་བསྡམས་ཟེར་ལབ་དུས་ཙ་ནས་གཟུངས་སྔགས་བགྲང་ཡག་བཟོ་འདྲ་ཅིག་ཡོང་གི་འདུག་ག། བྱས་ཙང་གཟུངས་སྔགས་འདྲེན་པ་ཙམ་གྱིས་ཨེ་ནི། དེ་ཨ་ལགས་ཞང་ལ་བ་བཀྲ་ཤིས་འཁྱིལ་གྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཆེན་དམ་པ་ཅིག་རེད། འོ་ཁོང་གིས་ཨེ་ནི་གསུང་ནང་ལ་ཡ། གསང་སྔགས་ཀྱི་བཟླས་པ་ཁྲི་ཕྲག་འབུམ་ཕྲག་དུང་ཕྱུར་ཅིག་བསགས་པ་ཡིན་ནའི་ཅིག་ཉོན་མོངས་མ་ཟད་སེན་མོ་ཟད་ཟེར། རེད་བ། ད་སྔགས་རྐྱང་རྐྱང་བགྲངས་ཏེ་ཨེ་ནི་བསམ་བློ་གཏོང་ཡག་གང་མེད་པ་བྱས་བྱས་ཨེ་འདུག་ཕྱིན་པ་ཡིན་ན། ཨེ་ནི་སེན་མོ་ཟད་ཡག་ཅིག་མ་གཏོགས་ཟད་དགོས་ཡག་དེ་ཉོན་མོངས་རེད། ཉོན་མོངས་ཟད་ཡག་ཟེར་མཁན་དེ་ཁ་ནས་གཟུངས་སྔགས་བགྲངས་པས་ཉོན་མོངས་ཟད་ཀྱི་ཡོད་མ་རེད། ཉོན་མོངས་ཟད་ཡག་དེ་ཉོན་མོངས་ལ་གཉེན་པོ་བསྟེན་ནས་ཨེ་ནི་ཉོན་མོངས་ཟད་དགོས་ཡག་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོ་མང་པོ་ཅིག་གིས་སངས་རྒྱས་པའི་ཆོས་ད་བྱེད་ཀྱི་ཡོད་པའི་སྐད་ཆ་རེད། སངས་རྒྱས་པའི་ཆོས་ལ་དད་པ་ཡོད་རེད། རེད་དེ་ཡིན་ནའི་ཁ་འཁྱམ་ཡང་ཅིག་འགྲོ་བསྡད་ཡག་མ་གཏོགས་སངས་རྒྱས་པའི་ཆོས་ངོ་ཐོག་འདི་སྒང་ལ་ཕ་གི་ནུས་ཤུགས་རུ་བསྒྲིལ་ནས་བྱེད་མཁན་དཀོན་པོ་རེད་འདུག་ག། ཨ་ནི་རིགས་གཅིག་ལ་ནི་ཆོས་ཟེར་དུས་ཙང་ནས་ལམ་དང་ལུགས་སྲོལ་ལྟ་བུ་ཅིག་ལ་ཡ་གོ་བྱས། ཁོ་སེམས་ལ་བསྒྱུར་བཅོས་གཏོང་ཡ་ཡིན་པ་དེ་ཚོ་བྲལ་ཏེ་དོ་སྣང་ཁོ་ར་དང་མགོ་འཁོར་མ་ཚོས་པ་བྱས་བྱས།